རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་23་དང་། ཕྱི་ལོ་2025་ལོའི་ཟླ་བ་10་པའི་ཚེས་14་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་སྙིང་སྟོབས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དང་། རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་དབུ་བརྙེས་པའི་དུས་དྲན་མཛད་སྒོ་སོ་སོར་ཕེབས་ཞུགས་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་འཇར་མན་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་པའི་སྐོར། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་མེ་བོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་20་འཁོར་བའི་དུས་སྟོན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་ཧུན་སུར་རབ་རྒྱས་གླིང་དུ་དམིགས་བསལ་དགོས་མཁོ་ཅན་གྱི་སྡོད་ཁང་གསར་རྒྱག་གི་ལས་གཞིར་རྟོག་ཞིབ་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་སུ་བཙན་བྱོལ་བོད་མིའི་ཁྲིམས་ལུགས་དང་རྒྱ་གར་གྱི་ཁྲིམས་སྒྲིག་སྐོར་ལ་གོ་རྟོགས་སྤེལ་བའི་སྐོར། ཤེས་རིག་ལས་ཁུངས་ནས་སེ་ལ་ཀུའི་བོད་ཁྱིམ་དུ་འགོ་ཁྲིད་ཀྱི་ཟབ་སྦྱོང་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་སྙིང་སྟོབས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དང་། རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་100་འཁོར་བའི་དུས་དྲན་མཛད་སྒོ་སོ་སོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་13་རེས་གཟའ་ཟླ་བའི་ཉིན་མོར་རྡ་ས་མེག་གྷན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་མང་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་བཅས་ཐུན་མོང་གིས་གོ་སྒྲིག་ཞུས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་སྙིང་སྟོབས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གཙོས་པའི་ཨ་མེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་དང་། ཞིང་གཤེགས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་དགེ་ཕྲུག་ཚེ་རིང་རྡོ་རྗེ་ལགས་བཅས་གཙོ་བཞུགས་གནང་འདུག། མཛད་སྒོའི་ཐོག་ལ་འདི་ལོའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་སྙིང་སྟོབས་གཟེངས་རྟགས་དེ་བཞིན་བོད་དོན་ཐོག་ལ་ཚེ་སྲོག་བློས་གཏོང་གནང་མཁན་ཞིང་གཤེགས་དམ་པ་མཆོག་སྤྲུལ་ཧུམ་དཀར་རྡོ་རྗེ་མཆོག་ལ་ཕུལ་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་ནག་གཞུང་གི་བཙོན་ཁང་དུ་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཚེ་གང་པོར་བོད་དོན་ཐོག་ལ་ཕྱག་ལས་གནང་བའི་མཛད་རྗེས་ལ་ཆེ་བསྟོད་ཞུས་པ་མ་ཟད། ཉེ་ལམ་རྒྱ་ནག་གཞུང་གི་དོ་དམ་འོག་ཝེད་ནམ་དུ་སྐུ་གྲོངས་པའི་ཞིང་གཤེགས་དམ་པ་མཆོག་སྤྲུལ་ཧུམ་དཀར་རྡོ་རྗེ་མཆོག་གིས་བོད་མིའི་རང་དབང་དང་བདེན་པའི་འཐབ་རྩོད་ཀྱི་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་ཀྱང་ཞུས་ཡོད་པ་རེད། ཡང་ཁ་ཉིན་ཕྱི་ཚེས་12་རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་སའི་ཉེ་འཁྲིས་སུ་ཡོད་པའི་ཟླ་རི་ཐང་ཆེན་དུ་རྒྱ་གར་གྱི་བི་ཇ་ཡ་དཱ་ཤ་མིའི་དུས་ཆེན་དང་བསྟུན་ཆེད་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་100་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱང་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་ཚབ་མཆོག་གིས་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་སྤྱི་ཚོགས་བདེ་དོན་དང་ཆོས་རིག་སྲུང་སྐྱོབ་ཀྱི་ལས་དོན་ལ་ཡི་རང་བསྔགས་བརྗོད་དང་འབྲེལ། ཚོགས་པ་འདི་ཉིད་དབུ་བརྙེས་ཏེ་ལོ་ངོ་100་འཁོར་བ་འདི་ཡིས་རྒྱ་གར་གྱི་ཆོས་ལུགས་དང་རིག་གཞུང་གི་གཞི་རྩ་བརྟན་པོ་གནས་ཡོད་པ་མཚོན་གྱི་ཡོད་ཅེས་དང་། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་གཟིགས་སྐྱོང་དང་བོད་མིའི་ངོ་བོ་སྲུང་སྐྱོབ་དང་བདེན་པའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་འཇར་མན་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་འདུག། དེ་ཡང་ཕྱི་ཚེས་8་ཉིན་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་འཇར་མན་དུ་རྟེན་གཞི་བྱས་པའི་ཨེ་ནི་མལ་ཤེལ་ཊར་ཚོགས་པར་ཆེད་ཕེབས་ཀྱིས་འབྲེལ་ཡོད་རྣམས་དང་མཇལ་འཕྲད་ཀྱིས་ལོ་རྒྱུས་ཐོག་ནས་བོད་འདི་བཞིན་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་གིས་བོད་ནང་འཛུགས་སྐྲུན་དང་ཡར་རྒྱས་ཀྱི་རྣམ་པ་ཕྱིན་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། དོན་དངོས་སུ་བོད་ནང་སྐད་ཡིག་བཀོལ་སྤྱོད་དང་ཆོས་དད་རང་དབང་མེད་པ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་ལ་ཡང་དམ་དྲག་བྱེད་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་འདུག། ཕྱི་ཚེས་11་ཉིན་མོ་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་འཇར་མན་གྱི་རྒྱལ་ས་འབར་ལིན་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་བོད་རིགས་ཚོགས་པའི་ཚོགས་གཙོ་དང་གཟའ་མཇུག་སློབ་གྲྭའི་ཚོགས་མི་དང་ལས་སྣེ་རྣམ་པས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་འབར་ལིན་དུ་བཅའ་བཞུགས་བྲག་གཡབ་སྐྱབས་མགོན་མཆོག་ལ་མཇལ་བཅར་ཞུས་འདུག་ཅིང་། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ལྷན་དུ་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལ་ལྷན་བཅར་ཞུས་འདུག། ཁ་ཉིན་ཕྱི་ཚེས་12་རེས་གཟའ་ཉི་མའི་ཉིན་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་འཇར་མ་ནིའི་མུ་ནིག་གྲོང་ཁྱེར་དུ་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭར་གཟིགས་སྐོར་དུ་ཕེབས་ཏེ། འབྲེལ་ཡོད་སློབ་སྤྱི་དང་དགེ་རྒན་རྣམ་པར་ཐུག་འཕྲད་ཀྱིས་སློབ་གྲྭའི་འཛིན་ཁང་དང་ཁོར་ཡུག་ཏུ་གཟིགས་ཞིབ་གནང་འདུག། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་མ་རྣམ་པས་སོ་སོ་རང་ཉིད་བོད་པ་ཞིག་ཡིན་པའི་འདུ་ཤེས་མ་བརླག་པའི་ཐོག་ནས་བོད་མི་ཞིག་ཡིན་པ་སྤོབས་པ་སྐྱེ་དགོས་པ་དང་། བོད་ནང་དུ་ཤ་ཁྲག་གཅིག་པའི་སྤུན་ཟླ་མང་པོ་ཞིག་རྒྱ་ནག་གཞུང་གི་བཙན་འོག་ཏུ་དམྱལ་བ་མི་ཡུལ་དུ་ཕེབས་པ་ལྟ་བུའི་དཀའ་སྡུག་མྱངས་དང་མྱོང་བཞིན་པ་ཤེས་པའི་ཐོག་ནས་སློབ་སྦྱོང་ཐོག་ལ་ཧུར་བརྩོན་གྱིས་རང་དབང་སླར་གསོ་བྱ་རྒྱུའི་དམིགས་ཡུལ་བཅང་དགོས་པའི་ལམ་སྟོན་གནང་འདུག། དེ་བཞིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཕ་མ་དང་དགེ་རྒན་ལས་བྱེད་རྣམ་པས་བོད་མི་རྩམ་ཟན་པ་ཡོངས་ལ་འཛམ་གླིང་ཡུལ་གྲུ་གང་དུའང་མེད་པའི་དབུ་ཁྲིད་ཡང་དག་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ཡོད་པར་དགའ་སྤོབས་སྐྱེ་དགོས་པ་དང་། མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་བཀའ་དགོངས་ཚུལ་བཞིན་སྒྲུབ་དགོས་ལ། བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དགོས་པ་དང་། མ་འོངས་སོན་རྩ་བོད་ཕྲུག་རྣམས་ལ་ཕྱི་ནང་གི་ཤེས་ཡོན་སྤྱི་དང་། ཡང་སྒོས་སུ་ཡ་རབས་བཟང་སྤྱོད་ལྡན་པའི་བོད་མི་མཚན་ལྡན་ཞིག་གསོ་སྐྱོང་ཐད་ལ་ཕྱར་གྲུ་མཉམ་འདེགས་དགོས་པའི་གནད་འགག་སྐོར་ལ་ཞབས་བསྐུལ་གནང་འདུག། གཞི་རྩའི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཟླ་བ་འདིའི་ཚེས་1་ནས་14་བར་འཇར་མ་ནིར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཡང་ཉེ་ལམ་སྤྱི་ཟླ་10་པའི་ཚེས་10་ཉིན་བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་20་འཁོར་བའི་དུས་སྟོན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། དུས་སྟོན་སྲུང་བརྩིའི་མཛད་སྒོ་འདིའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞིའི་འོག་བཙན་བྱོལ་དུ་བོད་པའི་སློབ་གྲྭ་ཟུར་འཛུགས་ཀྱིས་བོད་ཀྱི་སྐད་ཡིག་གཙོ་བོར་གྱུར་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་རྒྱུན་འཛིན་ཐུབ་ཡོད་པ་མ་ཟད། བོད་ཕྲུག་རྣམས་ལ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱ་རྒྱུའི་གོ་སྐབས་བྱུང་བ་དང་། རིམ་པས་ཤེས་ཡོན་སློབ་སྦྱོང་གི་མཐུན་རྐྱེན་ཡར་རྒྱས་སུ་ཕྱིན་ཏེ། ད་ལྟའི་དུས་སྐབས་སུ་བོད་ཕྲུག་རྣམས་ལ་ཤེས་ཡོན་མཐུན་རྐྱེན་ཧ་ཅང་ཡག་པོ་འཛོམས་ཡོད་པ་སོགས། བཙན་བྱོལ་ནང་ཐོག་མར་སློབ་གྲྭ་གསར་འཛུགས་གནང་བ་ནས་བཟུང་ད་བར་གྱི་གནས་སྟངས་སྐོར་ལ་ངོ་སྤྲོད་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་12་པའི་སྐབས་སུ་ཕྱི་ལོ་2004་ལོ་ལ་བོད་མི་མང་སྤྱི་འཐུས་སྐབས་13་པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་འཆར་འབུལ་གྱིས་གྲོས་ཚོགས་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པ་དང་འབྲེལ། ཕྱི་ལོ་2005་ལོའི་ཟླ་བ་10་པའི་ཚེས་10་ཉིན་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་འདི་ཉིད་གསར་འཛུགས་ཀྱིས་ཤེས་ཡོན་སྲིད་བྱུས་ལག་བསྟར་གནང་འགོ་བཙུགས་ཡོད་པ་འགྲེལ་བརྗོད་གནང་འདུག། ལྷག་པར་དུ་དཔལ་ལྡན་ཚོགས་གཞོན་མཆོག་གིས་དགེ་རྒན་ནི་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་ཞིག་ཡིན་པའི་ཆ་ནས། རྒྱུན་དུ་སོ་སོའི་ཤེས་བྱ་གོང་འཕེལ་གཏོང་ཐབས་གནང་དགོས་པ་དང་། ཕ་མ་ཚོས་ཀྱང་ཕྲུ་གུ་གསོ་སྐྱོང་བྱེད་སྐབས་རྒྱས་སྤྲོས་དང་གཅེས་ལང་དུ་མ་གཏོང་བར་ཡིད་གཟབ་གནང་དགོས་པའི་གནད་འགག། དེ་བཞིན་ཕྲུ་གུ་ཚོས་ཕ་མ་དང་དགེ་རྒན་གྱི་བཟང་པོའི་བསླབ་བྱ་རྣམས་ཡིད་ལ་བཅངས་ཏེ། སོ་སོའི་མི་རིགས་ཀྱི་འཐབ་རྩོད་ཐོག་ལ་བསམ་བློ་གཏོང་ཐུབ་པ་དགོས་པའི་ལམ་སྟོན་གནང་འདུག། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་20་འཁོར་བའི་དུས་སྟོན་མཛད་སྒོ་འདིའི་ཐོག་ལ་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་། འགན་འཛིན་གཞོན་པ་བསྟན་འཛིན་ངག་སྒྲོན་ལགས། བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ངག་དབང་ལྷ་མོ་ལགས། ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པའི་འགན་འཛིན་བསོད་ནམས་དཔལ་ལྡན་ལགས། ཤེས་རབ་དགའ་ཚལ་སློབ་གླིང་གི་དགེ་ཆེ་དགེ་ལེགས་དབང་རྒྱལ་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་སྤྱི་ལེགས་བཤད་ཉི་མ་ལགས་ཀྱིས་གཙོས་པའི་དགེ་སློབ་དང་སློབ་ཟུར་ཁྱིམ་བདག་བཅས་པ་ལྷན་འཛོམས་གནང་འདུག། ཉེ་ལམ་སྤྱི་ཟླ་9་པའི་ཚེས་29་ནས་སྤྱི་ཟླ་10་པའི་ཚེས་1་བར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་སུ་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སྡོད་ཁང་གསར་རྒྱག་གི་ལས་གཞིར་རྟོག་ཞིབ་གནང་འདུག། དེ་ཡང་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་ས་གནས་སུ་ལས་འཆར་ཚོགས་ཆུང་དང་ལྷན་དུ་འཛུགས་སྐྲུན་ལས་གཞིའི་སྐོར་ལ་བཞུགས་མོལ་ཚོགས་འདུ་སྐོང་ཚོགས་དང་འབྲེལ། འཛུགས་སྐྲུན་ཞུ་རྒྱུའི་ས་ཚིགས་དངོས་ལ་གཟིགས་སྐོར་དུ་ཕེབས་འདུག། གཞན་ཡང་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་ཧུན་སུར་རབ་རྒྱས་གླིང་དུ་ཆུ་དང་གཙང་འཕྲོད་ལས་གཞིའི་ལས་འཆར་ཁག་ལ་གཟིགས་ཞིབ་གནང་འདུག་ལ། ས་གནས་འཕྲོད་བསྟེན་སྨན་ཁང་དང་རྒན་གསོ་ཁང་དུ་གཟིགས་སྐོར་འཚམས་གཟིགས་སུ་ཕེབས་འདུག། འཚམས་གཟིགས་འདིའི་ཁྲོད་ལ་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་དང་ལྷན་དུ་འཕྲོད་བསྟེན་ལས་ཁུངས་ཀྱི་རྒྱ་གར་དབུས་ཁུལ་དང་ལྷོ་ཕྱོགས་ཁུལ་གྱི་སྡེ་ཚན་གྱི་འགན་འཛིན་ཟུང་དྲུང་རྣམ་རྒྱལ་དགེ་འདུན་ལགས་ལྷན་བཅར་ཞུས་འདུག། ཡང་ཁ་ཉིན་ཕྱི་ཚེས་11་རེས་གཟའ་སྤེན་པའི་ཉིན་ལ་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་ནས་ས་གནས་ཀྱི་རྒྱ་གར་ཁྲིམས་དོན་ཞབས་ཞུ་ཁང་དང་མཉམ་འབྲེལ་གྱི་ཐོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་བཙན་བྱོལ་བོད་མིའི་ཁྲིམས་ལུགས་དང་རྒྱ་གར་གྱི་ཁྲིམས་སྒྲིག་སྐོར་ལ་གོ་རྟོགས་སྤེལ་གནང་འདུག། འདིའི་སྐོར་ལ་འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་གིས་གོ་སྒྲིག་གནང་སྟེ། ས་གནས་རྒྱ་གར་ཁྲིམས་དོན་ཞབས་ཞུ་ཁང་དང་མཉམ་འབྲེལ་ཐོག་ཕྱི་ཟླ་10་པའི་ཚེས་11་ཉིན་སྦེལ་ཀོབ་གཞིས་ཆགས་གཉིས་ཀྱི་ཁྱབ་ཁོངས་དགོན་སྡེ་ཁག་དང་ཚོགས་པ་སྡེ་ཚན་ཁག་གི་གནད་ཡོད་མི་སྣ། ས་གནས་བཙན་བྱོལ་བོད་མིའི་ཁྲིམས་རྩོད་པ། གྲོང་སྡེ་ཁག་གི་སྤྱི་མི། དོན་གཉེར་ཅན་གྱི་མང་ཚོགས་བཅས་ལ་སྦེལ་ཀོབ་ལུགས་བསམ་མི་དམངས་ཚོགས་ཁང་ནང་བཙན་བྱོལ་བོད་མིའི་ཁྲིམས་ལུགས་དང་རྒྱ་གར་གྱི་ཁྲིམས་སྒྲིག་ཁག་གི་སྐོར་ལ་གོ་རྟོགས་སྤེལ་བའི་གཏམ་བཤད་གནང་ཡོད་པ་རེད། ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་ནས་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་གོ་རྟོགས་སྤེལ་བ་དང་མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གནང་ཡོད་པ་རེད། ས་གནས་རྒྱ་གར་ཁྲིམས་དོན་ཞབས་ཞུ་ཁང་གི་ཚོགས་མི། ཁྲིམས་དཔོན་དང་ཁྲིམས་རྩོད་པ་རྣམ་པས་རིམ་བཞིན་ས་གནས་རྒྱ་གར་ཁྲིམས་དོན་ཞབས་ཞུ་ལས་ཁང་གི་འགན་དབང་ངོ་སྤྲོད་དང་ས་གནས་ཁྲིམས་དོན་ཞབས་ཞུའི་ལས་དོན་གནང་ཕྱོགས། སྣུམ་འཁོར་དང་འགྲིམ་འགྲུལ་གྱི་ཁྲིམས་སྒྲིག་སྐོར། སྐྱེས་ཚེས་དང་གཉེན་སྒྲིག་སོགས་པའི་ཡིག་ཆ་བཟོ་ཕྱོགས་སྐོར་གོ་རྟོགས་སྤེལ་ཡོད་པ་མ་ཟད། དེ་འབྲེལ་ཚོགས་ཞུགས་པའི་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། My name is Lava Kumar. I am an advocate. I have an office in Koppa. ངའི་མིང་ལ་ལ་བ་ཀུ་མར་ཟེར། ང་ནི་ཁྲིམས་རྩོད་པ་ཞིག་ཡིན། ཀོ་པ་ལ་ལས་ཁུངས་ཡོད། དེ་རིང་བོད་མིའི་ས་གནས་ཁྲིམས་ཞིབ་ཁང་དང་ང་ཚོ་ཁྲིམས་དོན་ཞབས་ཞུ་ལས་ཁང་མཉམ་འབྲེལ་ཐོག་ཁྲིམས་ལུགས་སྐོར་གོ་རྟོགས་སྤེལ་ཡོད་པ་རེད། དེར་བརྟེན་དེ་རིང་ང་ཚོས་ལས་རིམ་འདི་སྤེལ་བའི་རྒྱུ་མཚན་ནི། ཁྲིམས་ལུགས་ཀྱི་གནད་དོན་མང་པོ་ཞིག་ཡོད། དེ་རིང་མི་མང་པོ་ཞིག་གིས་ང་ཚོ་དང་མཉམ་དུ་དོགས་པ་མང་པོ་གསལ་པོ་བཟོས་ཡོད། དེར་བརྟེན་ལས་རིམ་འདིས་མ་འོངས་པར་ཡང་ང་ཚོས་ལས་རིམ་འདི་འདྲ་མང་པོ་སྤེལ་འདོད་ཡོད། གལ་ཏེ་ཁོང་ཚོར་དོགས་པ་ཡོད་ན་ཐད་ཀར་ང་ཚོའི་སར་ཡོང་ཆོག་ཡང་ན་དུས་ཚོད་ག་འདྲ་ཞིག་གི་སྐབས་ལ་ཡིན་ན་ཡང་ང་ཚོར་ཁ་པར་གཏོང་ཆོག་དེ་ནས་ང་ཚོས་ཁྱེད་རང་གི་གནད་དོན་ཚང་མ་གསལ་པོ་བཟོ་རྒྱུ་ཡིན། You can call at any point of time and we will clarify your doubts and your all the issues. ད་ང་རང་ཚོ་དགེ་འདུན་པ་ཡིན་ནའི་འདྲ། མི་མང་ཚོ་ཡིན་པ་ཡིན་ནའི་འདྲ། ང་རང་བཙན་བྱོལ་གཞུང་གི་ཁྲིམས་དང་སྒྲིག་གཞི་ཡིན་ནའི་འདྲ། རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ཡིན་ནའི་འདི་མཁྱེན་རྟོགས་མེད་པ་ཡིན་ན་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་ཟེར་བ། དེ་ཡིན་དུས་དེ་འདྲའི་ཁྲིམས་དང་སྒྲིག་གཞི་གི་སོ་སོ་ལ་གོ་རྟོགས་གོ་བ་དང་། དེ་འདྲའི་གོ་རྟོགས་དང་ཉམས་མྱོང་དང་ཅིག་ཤེས་ཡོན་དེ་འདྲའི་ལམ་སྟོན་བྱུང་བ་ཡིན་ན་ཨ་ནི་ཅིག་ང་རང་ཚོ་མི་ཚེ་ནང་ལ་དང་ཚོགས་པ་དང་སྐྱིད་སྡུག་ག་བ་ཡིན་ན་དཀའ་ངལ་མ་འཕྲད་ཡ་གི་དེ་འདྲ་ཅིག་ཆགས་ཡོང་གི་འདུག་ཞུ་ཡ་ཡིན། དེ་ཟབ་སྦྱོང་དང་དེ་འདྲའི་ལམ་སྟོན་གནང་བ་དེ་ནས་ཕན་ཐོགས་ཆེན་པོ་འདུག་ཞུ་ཡ། མི་མང་དང་དགོན་སྡེ་ཁག་ཚོགས་པ་སྐྱིད་སྡུག་ཁག་ག་བ་ཡིན་ན་ཡང་མང་པོ་ཅིག་གིས་དེ་ནས་ཁྲིམས་དང་སྒྲིག་གཞི་ཧ་མ་གོ་བའི་རྐྱེན་གྱིས་ཨ་ནི་ཉེས་པ་ཆད་པ་འཁྱེར་དགོས་ཡ་དང་དེ་ག་ནང་བཞིན་དཀའ་ལས་མང་པོ་ཅིག་ཁྲིམས་ཁང་ལ་འགྲོ་དགོས་ཡ་དང་འོ་དེ་འདྲ་ཞིག་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ད་ད་ལན་ཁོང་རྣམ་པ་གིས་ཁྲིམས་དཔོན་ཕེབས་བྱས་དེ་ག་ནང་བཞིན་ཁྲིམས་རྩོད་པ་ཕེབས་བྱས་ནས་ད་རབ་དང་རིམ་པ་མང་པོ་ཅིག་གསུངས་སོང་རེད་བ། དེ་ཚོ་ཚང་མ་ལ་ཕན་ཐོགས་ཡག་པོ་བྱུང་སོང་ཞུ་ཡ་ཡིན། སྦེལ་ཀོབ་བོད་མིའི་གཞིས་ཆགས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་ཀྱི་ལས་རིམ་འདི་དང་འབྲེལ་བྱས་ཡང་ཉེ་ལམ་སྤྱི་ཟླ་9་པའི་ཚེས་8་ནས་19་བར་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་ལྷ་འབྲུག་ལགས་ཀྱིས་སྣེ་ཁྲིད་པའི་ཁྲིམས་དོན་ལས་བྱེད་བསྟན་འཛིན་ཚེ་བརྟན་ལགས་དང་ཁྲིམས་དོན་ལས་བྱེད་དབང་ཆེན་ཚེ་རིང་ལགས་བཅས་ནས་སུ་ཇཱ་བོད་ཁྱིམ་དང་ཅོན་ཏ་ར་བོད་ཁྱིམ། གོ་པལ་པུར་བོད་ཁྱིམ། རྡ་སྟེང་བོད་ཁྱིམ། མེ་བོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་སོ་སོར་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་དང་ཁྲིམས་ལུགས་སློབ་སྦྱོང་ཐོག་ལ་དོ་དབྱིངས་དགོས་པའི་གལ་གནད་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་དེ་འབྲེལ་དོགས་འདྲི་ཕུལ་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སེ་ལ་ཀུའི་བོད་ཁྱིམ་དུ་འཛིན་རིམ་7་པ་ནས་9་པ་བར་གྱི་སློབ་མ་རྣམས་ཀྱི་ཆེད་དུ་ཉེ་ལམ་སྤྱི་ཟླ་9་པའི་ཚེས་22་ནས་26་བར་སློབ་མའི་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་ཅིང་། ཟབ་སྦྱོང་འདིའི་ཐོག་ལ་སེ་ལ་ཀུའི་བོད་ཁྱིམ་དང་སམ་བྷོ་ཊ་ཧ་བ་པུར། རཱཇ་པུར་བོད་ཁྱིམ་བཅས་ནས་སློབ་མ་ཁྱོན་178་མཉམ་ཞུགས་གནང་འདུག། ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་སེ་ལ་ཀུའི་བོད་ཁྱིམ་གྱི་སློབ་སྤྱི་ཚུལ་ཁྲིམས་སྐལ་བཟང་ལགས་སྐུ་མགྲོན་གཙོ་བོ་དང་། ཟབ་སྦྱོང་འདིའི་མཇུག་བསྡོམས་མཛད་སྒོར་སམ་བྷོ་ཊ་ཧ་བ་པུར་གྱི་སློབ་སྤྱི་བསོད་ནམས་དཔལ་སྐྱིད་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། ཉིན་གྲངས་དྲུག་རིང་ལ་འཚོགས་པའི་འགོ་ཁྲིད་ཀྱི་ཟབ་སྦྱོང་འདི་བཞིན་Karmic Education དང་Adventure X ཞེས་པའི་ཤེས་ཡོན་དང་འབྲེལ་བའི་ཚོགས་པའི་སྤྱི་ཁྱབ་འགན་འཛིན་དང་ཚོགས་པ་འདི་ཉིད་གསར་འཛུགས་གནང་མཁན་སྐུ་ཞབས་Aditya Subramaniam ལགས་དང་ཁོང་གི་ལས་རོགས་རྣམ་པས་ཟབ་ཁྲིད་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།